ངོ་བོ་དང་ཁྱད་པར་ཀུན་བརྟགས་པའི་ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ཨ་ནི་ག་ཟེར་དགོས། མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་ཟེར་ན་ཡང་མིན། དེ་གྲུབ་པས་སྟོང་པ་ཡོངས་གྲུབ་ཡིན་པ་ཡིན་སོང་ཙང་འགོག་འབྲས་དངོས་བཏགས་ཀྱི་ཀུན་བརྟགས་ཟེར་གྱི་རེད་བ། འོ་ད་འདུག་སེ་བྱས། དེ་འདྲ་ཡིན་ཙང་བདག་གིས་མང་པོ་ཞིག་མིང་དང་བརྡས་འཇོག་མི་ནུས་པ་ཡོད་པ་ཡིན་ཡང་ས་དེ་དག་གི་མང་པོ་ཞིག་ཟེར་ཡ་ནང་ལོགས་ལ་ཡ་སྒྲ་དང་དོན་དང་ཕུང་པོ་བདག་མེད་དང་ད་ལྟ་སྤྱི་མཚན་དང་ནམ་མཁའ་ལ་སོགས་པ་དེ་ཚོ་འགོག་འབྲས་དངོས་བཏགས་ཀྱི་ཀུན་བརྟགས་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ཇི་ལྟར་རང་གི་མཚན་ཉིད་གྲུབ་པས་སྟོང་པ། སྤྱི་མཚན་རང་གི་མཚན་ཉིད་གྲུབ་པས་སྟོང་པ། སྟོང་ཉིད་མ་རེད་བ། དེ་ག་ནང་བཞིན་ནམ་མཁའ་རང་གི་མཚན་ཉིད་གྲུབ་པས་སྟོང་པ་སྟོང་ཉིད་མ་རེད། སྒྲ་དང་དོན་དང་ཕུང་པོ་བདག་མེད་ལ་སོགས་པ་ཡང་རང་གི་མཚན་ཉིད་གྲུབ་པས་སྟོང་པ་ཡོངས་གྲུབ་མ་ཡིན་པ་ཡིན་སོང་ན་འགོག་འབྲས་དངོས་བཏགས་ཀྱི་ཀུན་བརྟགས་མ་རེད། ཡིན་ན་ཡང་དེ་ཚོ་མིང་དང་བརྡས་བྱས་ན་དེ་དག་མིང་དང་བརྡས་འཇོག་མི་ནུས་པ་ཡོད་པ་ཡིན་ཡང་རང་གི་མཚན་ཉིད་གྲུབ་པ་མ་ཡིན་ཏེ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་གསུངས་པ་རེད་བ། བྱས་ན། ད་འདི་སྐབས་ཐོག་ལ་ཡ་བྱས་ཏེ་དེ་དག་གི་མང་པོ་ཞིག་མིང་དང་བརྡས་འཇོག་མི་ནུས་པ་ཡོད་པ་ཡིན་ཡང་ཟེར་ན་མིང་དང་བརྡ་ཙམ་གྱིས་འཇོག་པ་མ་རེད་གསུངས་པ་རེད་བ། ཡིན་ན་ཡང་རང་གི་མཚན་ཉིད་གྲུབ་པ་མ་ཡིན་རྟོག་པས་བཏགས་ཙམ་ཡིན་པའི་ཕྱིར་གསུངས་ཡོད་དུས་ག་ལ་ཡ་བྱས་ན་མིང་དང་བརྡ་ཙམ་གྱིས་ཁྱབ་པ་དང་། རྟོག་པས་བཏགས་ཙམ་གཉིས་ལ་ཁྱད་པར་འབྱེད་ཡོང་གི་འདུག་ད་འོ་ན་རྟོག་པས་བཏགས་ཙམ་ཞེས་པའི་ཙམ་སྒྲ་དེ་ག་རེ་བྱས་པ་རེད། མིང་དང་བརྡ་ཙམ་གྱིས་བཞག་པ་ཞེས་པའི་ཙམ་སྒྲ་དེ་ག་རེ་བྱས་པ་རེད། བྱས་ཙང་མིང་དང་བརྡ་ཙམ་གྱིས་བཞག་ཚུལ་དེ་དང་རྟོག་པས་བཏགས་ཚུལ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ད་ནི་འདིའི་འོག་ལ་ལེགས་བཤད་སྙིང་པོ་113་ནང་ལ་བྱས་པ་ཡིན་ན། ཡང་ཁྱད་པར་མེད་པ་ཚུལ་ནང་བཞིན་གསུངས་ཡོང་གི་འདུག་དེ་ཉིད་མིང་དང་བརྡས་བཞག་པར་གསུངས་པ་ནི། སྒྲ་རྟོག་གིས་བཏགས་པ་ཙམ་དུ་ཟད་པའི་དོན་ནོ་གསུངས་ཡོང་གི་འདུག་བྱས་ན་མིང་དང་བརྡ་ཙམ་གྱིས་བཞག་གསུངས་ཡ་དང་སྒྲ་རྟོག་གིས་བཏགས་པ་ཙམ་ཟེར་ཡ་གཉིས་ཁྱད་པར་ཡོད་མ་རེད། འོ་དེ་འདྲའི་གི་ད་འདི་སྐབས་ཐོག་ལ་ང་ཚོ་ཡ་གི་རྟགས་མ། འོ་དེ་ནས་བཤད་པའི་མི་རྟག་བཞག་ཚུལ་དང་འདི་ནས་བཤད་པའི་མི་རྟག་བཞག་ཚུལ་སྐོར་དོགས་གཅོད་ཞུས་ཚར་བ་རེད་བ། བྱས་འདིའི་སྐབས་ཐོག་ལ་ཡང་ཨུཏྤལ་ཕྲེང་བ་དང་གསུང་སྟངས་ཏོག་ཙམ་མི་འདྲ་ཡོང་གི་ཡོད་བ། བྱས་ཙང་རྟོག་པས་བཏགས་ཙམ་གསུང་ཡ་དེ་ལ་ཡང་རང་འཛིན་རྟོག་པས་བཏགས་ཙམ་ཀུན་བརྟགས་ཀྱི་མཚན་ཉིད་རེད་མ་གཏོགས་རྟོག་པས་བཏགས་ཙམ་ཀུན་བརྟགས་ཀྱི་མཚན་ཉིད་མ་རེད། ཀུན་བརྟགས་ཡིན་ན་རྟོག་པས་བཏགས་ཙམ་ཡིན་པས་ཁྱབ་ཀྱི་མ་རེད། ག་རེ་ཟེར་ཏེ་བདག་གཉིས་ལྟ་བུ་དེ་རྟོག་པས་བཏགས་ཙམ་མ་ཡིན་ཏེ། རྟོག་པའི་ཡུལ་མ་ཡིན་པའི་ཕྱིར། བློ་ཡི་ཡུལ་མ་ཡིན་པའི་ཕྱིར་ནི་ཁོ་བློའི་ཡུལ་དུ་བཞག་རུང་བ་མ་རེད། ཤེས་བྱ་མ་རེད་གསུང་གི་ཡོད་རེད་བ། ཡང་ད་ལྟ་རྣམ་འགྲེལ་དགོངས་པ་རབ་གསལ་ལེའུ་3་པ་སྐབས་ཐོག་ལ་རྟོག་པས་བཏགས་ཙམ་ཡིན། རྟོག་པས་བཏགས་ཙམ་གྲུབ་པའི་ཆོས་ཡིན་པས་ཁྱབ་ཟེར་བ་མི་འཐད་དེ་གསུངས་ཡོད་བ། དེ་ལ་བདག་གཉིས་ལྟ་བུ་རྟོག་པས་བཏགས་ཙམ་རྟོག་པས་བཏགས་ཙམ་གྲུབ་པའི་ཆོས་མ་རེད་ཟེར་ཡང་རྟོག་པས་བཏགས་ཙམ་དང་རྟོག་པས་བཏགས་ཙམ་གྲུབ་པའི་ཆོས་གཉིས་ལ་ཡང་ཁྱད་པར་གཅིག་འབྱེད་པ་རེད་བ། དེ་འདྲའི་ཐོག་ལ་ཡང་དོགས་གཅོད་ཚང་མ་དང་རྒན་གྱི་བློ་གསལ་དགའ་བྱེད་ནང་ལ་ཡང་ཚང་མ་དོགས་གཅོད་གནང་ནས་གསུང་ལན་བསྐྱོན་ཡོད་རེད་བ། འོ་དེ་འདྲ་གཅིག་དང་དེ་ནས་ཡང་ལེགས་བཤད་སྙིང་པོ་ཁོ་རང་ནས་བྱས་པ་ཡིན་ན་ཡང་། ད་གི་ཡ་གི་རྟགས་མ་དཔེ་བཞག་ཡོང་དུས་ག་ལ་ཡང་ཀུན་བརྟགས་ནམ་མཁའི་མེ་ཏོག་དང་འདྲ་བ་ནི། རྟོག་པས་བཏགས་ཙམ་འདྲ་བའི་དཔེ་རེད་མ་གཏོགས་ཤེས་བྱ་ལ་མི་སྲིད་པའི་དཔེ་མ་རེད་གསུངས་པ་རེད། བྱས་ན་དེ་ཡིན་དུས་ནམ་མཁའི་མེ་ཏོག་རྟོག་པས་བཏགས་པ་ཙམ་ཡིན་པ་ནང་བཞིན་བྱས་ནས་ཀུན་བརྟགས་ཡང་རྟོག་པས་བཏགས་པ་ཙམ་རེད་ཟེར་ནས་དཔེ་དེ་རེད་གསུང་གི་ཡོད་རེད་བ། དེ་ནམ་མཁའི་མེ་ཏོག་མེད་པ་ནང་བཞིན་ཀུན་བརྟགས་མེད་པའི་དཔེ་རེད་གི་མ་རེད་གསུངས་ཡོང་དུས་ནམ་མཁའི་མེ་ཏོག་རྟོག་པས་བཏགས་ཙམ་ཡིན་པར་ཐལ། ལེགས་བཤད་སྙིང་པོ་ལས་ཞེས་གསུངས་པས། འདིའི་ཁ་ཐུག་ལ་བྱས་ནས་སྒྱུ་མའི་རྟ་གླང་ཡིན་པ་རྟོག་བྲལ་ལ་སྣང་བར་མི་འགྱུར་ཏེ་མི་སྣང་བར་འགྱུར་ཏེ་རྟོག་པས་བཞག་པ་ཙམ་ཡིན་པའི་ཕྱིར་རྟགས་བཀོད་དོ། བྱས་ན་སྒྱུ་མའི་རྟ་གླང་ཡིན་པར་ཆོས་ཅན། རྟོག་པས་བཞག་པ་ཙམ་ཡིན་པར་ཐལ། ཡིན་ན་རྟོག་པས་བཏགས་ཙམ་ཡིན་པར་ཐལ། ཡོད་ན་ཡོད་པ་རྟོག་པའི་ཡུལ་ཡིན་པར་ཐལ། བློའི་ཡུལ་ཡིན་པར་ཐལ། བློའི་ཡུལ་དུ་བྱ་རུང་བ་ཡིན་པར་ཐལ། དོགས་གཅོད་གནང་གི་འདུག་བ། བྱས་ན་འདིའི་ཁ་ཐུག་ལ་ཡང་ང་ཚོ་ཨུཏྤལ་ཕྲེང་བ་ནས་གསུངས་ཡོང་དུས་རྟོག་པའི་དབང་གིས་བཞག་ཙམ་ཀུན་བརྟགས་ཀྱི་མཚན་ཉིད་གསུངས་པ་རེད་བ། བྱས་ཙང་མཐའ་དཔྱོད་དང་ཏོག་ཙམ་མི་མཐུན་པ་ཡོང་གི་འདུག་བ། འོ་དེ་འདྲ་ཡིན་སོང་ན་ད་ལྟ་འདི་ཁ་ཐུག་ལ་ཡང་རང་འཛིན་རྟོག་པས་བཏགས་ཙམ་དེ་རྟོག་པས་བཏགས་ཙམ་གྱི་གོ་ཆོད་པ་དང་མི་ཆོད་པའི་གི་ད་ཁྱད་པར་ཕྱེ་ནས་ལན་བསྐྱོན་གནང་གི་འདུག་བ། རང་འཛིན་རྟོག་པས་བཏགས་ཙམ་རྟོག་པས་བཏགས་ཙམ་གོ་ཆོད་པའི་དབང་དུ་བྱས་པ་ཡིན་ན་ལན་རྒྱག་སྟངས་གཅིག་བྱས། གོ་མི་ཆོད་པའི་དབང་དུ་བྱས་ན་ད་ལྟ་ད་གིན་ལབ་པ་ནང་བཞིན་བྱས་ན་གོ་མི་ཆོད་པའི་དབང་དུ་བྱས་ན་རྟོག་པས་བཏགས་ཙམ་ཟེར་མཁན་དེ་ཡོད་པ་ཅིག་དགོས་ཀྱི། རྟོག་པས་བཏགས་ཙམ་ཡིན་རྟོག་པས་བཏགས་ཙམ་གྲུབ་པའི་ཆོས་ཡིན་དགོས་རེད། དེ་གསུངས་ཡོང་གི་རེད། ད་རང་འཛིན་རྟོག་པས་བཏགས་ཙམ་རྟོག་པས་བཏགས་ཙམ་གོ་ཆོད་པ་ཡིན་ན་ཨ་ནི་ཁོ་རྟོག་པས་བཏགས་ཙམ་ཡིན་ན་རྟོག་པས་བཏགས་ཙམ་གྲུབ་པའི་ཆོས་ཡིན་ཆགས་ཀྱི་མ་རེད་ཟེར། ད་ལྟ་རྣམ་འགྲེལ་དགོངས་པ་རབ་གསལ་ལེའུ་3་པ་གི་འགྲོ་སྟངས་ནང་བཞིན་བྱས་ནས་འོ་དེ་འདྲ་གི་ད་དོགས་གཅོད་གནང་ཡ། མདོར་བསྡུས་ན་ད་གང་ཅི་རྟོག་པས་བཏགས་ཙམ་དང་ག་རེ་ཟེར་དགོས་རེད། མིང་དང་བརྡ་ཙམ་གྱི་བཞག་ཚུལ་ཙམ་སྒྲ་གི་ཁྱད་པར་ཆོད་ཚུལ་དེ་བྱས། དེ་ནས་སེམས་ཙམ་པ་ལ་རང་གི་མཚན་ཉིད་གྲུབ་པའི་ཚད་ག་འདྲ་ཅིག་ལ་བཞག་དགོས་ཡོད་མེད། ཅེས་རྟོག་པས་བཏགས་ཙམ་བཞག་པ་མ་ཡིན་པར་རྟོག་པས་བཏགས་པ་ཙམ་གྱིས་མ་ཡིན་པར་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་བཞག་གི་རེད་དང་། ཡང་ན་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པར་ཡུལ་རང་གི་སྡོད་ལུགས་ངོས་ནས་གྲུབ་པ་བཞག་གི། ད་དེའི་སྐོར་ལ་ཁ་སང་ང་ཚོ་ཡང་ག་རེ་ཟེར་བ་རེད། འོ་དོན་སྨྲ་གཉིས་ཀྱིས་གཟུགས་ཐོབ་པའི་གནས་བདག་ཐོབ་པའི་གནས་སུ་ཨ་ནི་རང་མཚན་གྱིས་གྲུབ་པ་ཁེགས་པ་འདི་དག་ཡོད་པར་འཇོག་མི་ཤེས། སེམས་དཔའ་ལ་གྲགས་པའི་རང་མཚན་ནི་མ་ཡིན་ནོ་ཟེར་ཡག་གི་ཅི་ལྟར་རང་མཚན་གྱིས་གྲུབ་པ་ཁེགས་ན་དེ་དག་ཡོད་པར་འཇོག་མི་ཤེས་ཡག་གི་སྐབས་འདིར་རང་མཚན་གྱིས་གྲུབ་པ་ཟེར་ག་འདྲ་ཅིག་ལ་འཇོག་གི་ཡོད་མེད་སྐོར་ལ་ཁ་སང་ང་ཚོས་དོགས་གཅོད་གནང་ཡང་དེའི་དོགས་གཅོད་དང་གཅིག་བྱས། ད་ཡ་གི་སྒང་ལ་ཡང་ང་ཚོས་དགོངས་འགྲེལ་གྱི་བཤད་པའི་སྐབས་ཐོག་ལ་ཡང་རང་གི་མཚན་ཉིད་མིང་དང་བརྡ་ཙམ་གྱི་འཇོག་ཚུལ་དེ་མི་མཐུན་པ་ཡིན་སོང་ཙང་རང་གི་མཚན་ཉིད་གྲུབ་པའི་དོན་ཡང་མི་མཐུན་གསུང་ཡག་གི་དེའི་སྐབས་ཐོག་གི་རང་གི་མཚན་ཉིད་གྲུབ་པའི་དོན་གྱི་ཁྱད་པར་གཅིག་ད་འདིའི་སྐབས་ཐོག་ལ་ང་ཚོ་ད་ལྟ་བྱས་ན་དེ་དག་གི་མང་པོ་ཅིག་མིང་དང་བརྡས་འཇོག་མི་ནུས་པ་ཡོད་པ་ཡིན་ཡང་གསུང་ཡག་གི་བྱས་ན་རང་གི་མཚན་ཉིད་གྲུབ་པ་མ་ཡིན་རྟོག་པས་བཏགས་ཙམ་ཡིན་པའི་གསུང་ཡོད་དུས་བྱས་ན་མིང་དང་བརྡ་ཙམ་གྱི་འཇོག་ཚུལ་དང་རྟོག་པས་བཏགས་ཚུལ་གཉིས་ལ་ཡང་ཁྱད་པར་གསུང་ཡོང་བ་ལ་དེ་འདྲའི་སྐོར་ལ་ཡང་ཕར་དོགས་གཅོད་གནང་ཡག་འདུག་ད་དེ་ནས་མར་ཀློག་པ་ཡིན་ན་ཕྱི་རོལ་ལ་ལྟོས་པའི་གཟུང་འཛིན་འགོག་པ་ནི། ཐེག་བསྡུས་སུ་རྨི་ལམ་དང་གཟུགས་བརྙན་ལ་སོགས་པའི་རིག་པ་དང་ ཉི་ཤུ་པར་རྡུལ་ཆ་མེད་འགོག་པའི་རིགས་པ་དང་། ཆོས་ཀྱི་གྲགས་པའི་གཟུང་དོན་གྱི་མཚན་ཉིད་སྤྱི་ལ་འདྲ་བས་འགོག་པའི་རིགས་པ་དང་། ཕྱོགས་གླང་གིས་རྡུལ་འདོད་པ་དང་ཕྲ་རབ་གཟུང་དོན་ཡིན་པར་འགོག་པའི་རིགས་པ་རྣམས་ཡིན་ནོ་གསུངས། ད་འདི་ཁ་ཐོག་ལ་ཡ། ཅེས་དང་གསལ་ཞིང་རྒྱས་པ་བྱས་ནས་དཔེ། རྒན་གྱི་ལོ་ཙཱ་ག་གི་ནང་ལ་དཔེ་གསལ་པོ་བྱས་ནས་གསུངས་ཡོད་བྱས་ན་དེ་མར་ཀློག་བཞག་ན་ད་དཔེ་ཅིག་ཐོས་པ་འདྲ་ཅིག་ཡོད་རེད། ད་དེ་ང་ཚོ་དྲང་ངེས་ཁ་ཐོག་ལ་དེ་ཞིབ་པོ་ཅིག་རྩོད་གནང་གི་ཡོད་རེད། བྱས་ན་དེ་ཁ་ཐོག་ལ་རྒན་གྱི་ལོ་ཙཱ་ག་གི་ནས་གསུངས་ཡོད་ན་ཕྱི་དོན་འགོག་པའི་རིགས་པ་ཡན་ལག་དང་ཕྱི་དོན་འགོག་པའི་རིགས་པ་དངོས་ཟེར་ནས་ཁྱད་པར་གཉིས་ཕྱེ་དགོས་ཀྱི་ཡོད། བྱས་ཙང་དེ་ཕྱི་དོན་འགོག་པའི་རིགས་པ་ཡན་ལག་ག་རེ་བཞག་པ་རེད། ཉི་ཤུ་པའི་རྡུལ་ཆ་མེད་འགོག་པའི་རིགས་པ་དང་ཕྱོགས་གླང་དུ་རྡུལ་འདོད་པ་དང་ཕྲ་རབ་གཟུང་དོན་ཡིན་པར་འགོག་པའི་རིགས་པ་དེ་ཚོ་ཕྱི་དོན་འགོག་པའི་རིགས་པ་དངོས་བྱས། ད་དེ་འདྲ། ཐལ་རྡུལ་དང་ཆོས་ཀྱི་གྲགས་པའི་གི་དེ་ཕྱི་དོན་འགོག་པའི་རིགས་པ་དངོས་བྱས། ད་ལྷན་སྐྱེས་མི་ངན་གྱི་རྟགས་ཡང་ཐོས་པ་རྒྱབ་བརྒྱུད་ནས་ཕྱི་དོན་འགོག་པའི་རིགས་པ་དངོས་དེ་ནས་བཞག་ཡོད་རེད་བ། དེ་བཞིན་གཉིས་པོ་འདིའི་འོག་ལས་གྲུབ་མཐའ་བརྟག་པ་འགོག་པ་ཡང་དེས་དེ་འགོག་པའི་ཡན་ལག་ཏུ་ཤེས་དགོས་སོ་གསུངས་ཡོད་བ། འོ་ད་འདུག་ཟེར་ཕྱི་ནས་ཕྱི་དོན་འགོག་པའི་རིགས་པ་དངོས་དང་ཡན་ལག་གཉིས་ཀྱི་ཐོག་ནས་ཁྱད་པར་ཤེས། ད་དང་པོ་ཕྱི་དོན་འགོག་པའི་རིགས་པ་ཡན་ལག་དེ་ལ་ཡང་ཉི་ཤུ་པའི་རྡུལ་ཆ་མེད་འགོག་པའི་རིགས་པ་དང་། ཆོས་ཀྱི་གྲགས་པའི་མཚན་ཉིད། སྣང་དོན་མཚན་ཉིད་སྤྱི་ལ་འདྲ་ཡིན་འགོག་པའི་རིགས་པ་དང་ཕྱོགས་གླང་གི། དམིགས་མཐའ་རྡུལ་འདོད་པ་ཕྲ་རབ་གཟུང་དོན་ཡིན་པར་འགོག་པའི་རིགས་པ་དེ་ཚོ་ཕྱི་དོན་འགོག་པའི་རིགས་པ་ཡན་ལག་ནང་ལ་བཞག་གི་འདུག་བ། ད་དེ་འདྲ་ཉི་ཤུ་པ་གི་ནང་ལ་བྱས་པ་ན། ཉི་ཤུ་པ་གི་ཚིག་དེ་འདྲ་འདི་ལྟར་རྡུལ་ཕྲན་མི་འགྲུབ་ཕྱིར། དྲུག་གི་རྒྱུ་ཆ་གཞལ་བ་ན། ཕྲ་རབ་རྡུལ་ཆ་དྲུག་དང་ནི་དྲུག་པོ་དག་ཀྱང་གོ་བརྗེས་ན། གོང་བུའང་རྡུལ་ཕྲན་ཙམ་དུ་འགྱུར་ཟེར། ད་རྒན་གྱི་ལོ་ཙཱ་ག་ཅིག་མར་ཀློག་བྱས་ན་འགྲིག་ངེས་འདྲ་ཞིག་འདུག་ཕྱི་དོན་མ་གྲུབ་པར་ཐལ། ཕྱི་དོན་རྩོམ་བྱེད་ཀྱི་རྡུལ་ཕྲན་ཆ་མེད་མི། མི་སྲིད་པའི་ཡུལ་ལ་འདི་ལྟར་རྡུལ་ཕྲན་མི་འགྲུབ་ཕྱིར། ཅེས་དང་། ཕྱི་དོན་དུ་གྲུབ་པ་མེད་པར་ཐལ། ཕྱི་དོན་དུ་གྲུབ་པ་ལ་ཡང་ཁོ་རྩོམ་བྱེད་ཀྱི་རྡུལ་ཕྲན་ཆ་མེད་ཡོད་དགོས་པ་ལས་རྡུལ་ཕྲན་ཆ་མེད་མི་སྲིད་པའི་ཕྱིར། ཅེས་དང་། རྒྱུ་མཚན་ག་རེ་མི་སྲིད་པའི་ཕྱིར་ཏེ། རྡུལ་ཕྲན་ཆུང་ངུའི་མཐར་ཐུག་པ། རྡུལ་ཕྲ་རབ་དེ་ཡང་བརྟགས་ན་ཆ་བཅས་སུ་ཁས་བླང་དགོས་པའི་ཕྱིར་རོ། ཅེས་དང་། དེ་ཡང་ཆ་བཅས་སུ་ཁས་ལེན་དགོས་རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ་ཡང་། ད་ལྟ་རིགས་པ་དེ་བཀོད་ཡོང་དུས། རྡུལ་ཕྲ་རབ་གཅིག་ལ། ཕྱོགས་བཞི་སྟེང་འོག་ཕྱོགས་བཞི་སྟེང་འོག་སྟེང་འོག་བཅས། དྲུག་གིས་བསྐོར་བའི་དབུས་རྡུལ་ཕྲ་མོ་ནི་ཆོས་ཅན། ཆ་བཅས་ཡིན་པར་ཐལ། ཁྱོད་ཀྱི་ཤར་ལ་བརྟེན་པའི་གི་རྡུལ་ཕྲན་གྱི་ངོས་དེ། ལྷོ་ནུབ་ཕྱོགས་ལ་མ་བརྟེན་པའི་གི་ཆ་ཡོད་པས་གསུང་གི་འདུག་འོ་དེ་བཞིན་དྲུག་གི་རྒྱུ་ཆར་གཞལ་བ་ན། དྲུག་པོ་ག་ཟེར་ཕྲ་རབ་རྡུལ་ཆ་དྲུག་ཏུ་འགྱུར། དྲུག་པོ་དག་ཀྱང་གོ་བརྗེས་ན། གོང་བུའང་རྡུལ་ཕྲན་ཙམ་དུ་འགྱུར་གསུངས་དུས་ག་ལ་ཡང་རྟགས་མ་གྲུབ་ན། ཤར་རྡུལ་ཕྲ་མོ་ཡི་གོ་སར། ཕྱོགས་གཞན་ལྔ་ཡི་རྡུལ་ཕྲ་རབ་དག་ཀྱང་ཡོད་པར་ཐལ། ད་དྲུག་པོ་དག་ཀྱང་གོ་གཅིག་ཏུ་བརྗོད་པ་ཡིན་ན། གོ་གཅིག་ཏུ་མ་བརྗོད་པ་ཡིན་ན། ཤར་ལ་རེག་པའི་ཆ་ནུབ་ལ་མ་རེག་པའི་ཆ་ཡོད་པ་ཡིན་ཙང་ཁོ་ཆ་བཅས་ཆགས་འགྲོ་གི་རེད་བ། དབུས་རྡུལ་ཕྲ་མོ་དེ། ད་འོ་ན། ཤར་ལ་རེག་པ་དང་ནུབ་ལ་མ་རེག་པའི་གི་ཆ་ཅིག་མེད་པ་ཅིག་ཆ་ཚང་གོ་ས་གཅིག་ཏུ་འགྲོ་བ་ཡིན་ན། ཨ་ནི་གོང་བུའང་རྡུལ་ཕྲན་ཙམ་དུ་འགྱུར་བར་ཐལ་གཏོང་གི་རེད་བ། བྱས་ན། དེ་འདྲ་ཡི་རྡུལ་ཕྲན་དྲུག་པོ་གོ་ས་སོ་སོར་འགྲིལ་བར་ཐལ། འདོད་པའི་འདོད་ན། རྡུལ་ཕྲན་ཇི་ཙམ་གྱིས་བསགས་པའི་གོང་བུ་ཡིན་ན་ཡང་ཁོ་ཡང་བསགས་རྒྱུ་མེད་ཨ། ད་ཁོ་ཆུང་ངུ་ད་ག་རང་ཡིན་པར་ཐལ་གསུང་གི་རེད་བ། ཁོ་ཕར་ཚུར་རིལ་ཡ་མེད་ན་བསགས་ཡ་གང་ཡོད་མ་རེད་ཡ། གོང་བུ་ཆགས་ཡ་གང་ཡོད་མ་རེད། བྱས་ན་རྡུལ་ཕྲན་ཇི་ཙམ་བསགས་པའི་གོང་བུ་ཡང་རྡུལ་ཕྲ་རབ་དང་ཚད་མཉམ་པར་ཐལ་ལོ། འོ་འདི་གི་ད་ལྟ་རྡུལ་ཕྲན་ཆ་མེད་འགོག་པའི་རིགས་པ། ད་རྡུལ་ཕྲན་ཆ་མེད་འགོག་པའི་རིགས་པ་གཙོ་བོ་ང་ཚོ་ཉི་ཁྲི་འདི་ཉིད་ཆགས་ཀྱི་ཡོད་རེད། བྱས་ན་ཉི་ཁྲི་འདི་ཉིད་ཀྱིས་ད་རྡུལ་ཕྲན་ཆ་མེད་འདོད་ཀྱི་ཡོད་རེད་བ། བྱས་ཉི་ཁྲི་འདི་ཉིད་ཀྱིས་རྡུལ་ཕྲན་ཆ་མེད་འདོད་ཀྱི་ཡོད་རེད། བྱས་ན་དེ་ཡང་། བྱས་ཙང་ང་ཚོ་རྡུལ་ཕྲན་འདོད་ཡག་སྐོར་ལ་ཡང་གྲུབ་མཐའ་སྨྲ་བ་ཞིག་གིས་འདོད་ཚུལ་ག་འདྲ་ཅིག་འདོད་ཀྱི་ཡོད་མེད་དང་། ལྷག་པར་དུ་ཡང་རྡུལ་ཕྲན་ཆ་མེད་འདོད་ཡག་དེ་ལ་ཡང་ཨ་ནི་ག་འདྲ་སེ་འཇོག་གི་ཡོད་མེད་འོ་དེའི་དོགས་གཅོད་གནང་ཡོང་གི་འདུག་བྱས་ཙང་རྡུལ་ཕྲན་ཆ་མེད་དེ་ལ་ཡང་ང་ཚོ་སྤྱིར་བཏང་བྱས་པ་ཡིན་ན་ང་ཚོ་རྡུལ་ཕྲན་ཆ་མེད་དེ་འདྲ་ཉི་ཁྲི་འདི་ཉིད་ཀྱིས་རྡུལ་ཕྲན་ཆ་མེད་འདོད་ཀྱི་ཡོད་རེད་བ། ད་ཐེག་ཆེན་པ་ལ་ཡང་རྡུལ་ཕྲན་ཆ་མེད་འདོད་ཀྱི་ཡོད་རེད་འདོད་ཀྱི་ཡོད་མ་རེད། དེའི་དོགས་གཅོད་གནང་གི་ཡོད་རེད་བ། ཐེག་ཆེན་པ་ལ་ཡང་རྡུལ་ཕྲན་ཆ་མེད་འདོད་པ་ཡིན་ན། དཔེར་ན་སྟོང་ཐུན་ནང་ལ་དེ་འདྲ་ཞིག་གསུངས་ཡོད། ཆ་མེད་ཀྱི་དངོས་པོ་ཁས་བླངས་པ་ཡིན་ན་བདེན་དངོས་ཁས་བླངས་དགོས་པས། ཁས་ལེན་དགོས་པར་འདོད་པ་ནི་ཐལ་རང་དབུ་མ་ཐལ་རང་ཐམས་ཅད་ལ་ཡང་ཁྱད་པར་མེད་དོ་གསུངས་ཡོད་རེད་བ། ཅེས་སྟོང་ཐུན། བཞི་བརྒྱ་ཆོས་མེད་དྲུག་ནང་ལ་ཡོང་གི་འདུག་བ། ཆ་མེད་ཀྱི་དངོས་པོ་ཁས་བླངས་པ་ཡིན་ན་བདེན་དངོས་ཁས་བླངས་དགོས་པར་འདོད་པ་ལ་ནི། དབུ་མ་ཐལ་རང་ཐམས་ཅད་ལ་ཁྱད་པར་མེད་དོ། འོ་ན་དེ་ལ་དོགས་གཅོད་གནང་པ་ཡིན་ན། ཆ་མེད་ཀྱི་དངོས་པོ་ཁས་རྡུལ་ཕྲན་ཆ་མེད་ཁས་ལེན་སོང་ན། བདེན་པར་གྲུབ་པ་ཁས་ལེན་དགོས་ཆགས་པ་དང་། རེད་བ། ཆགས་པ་དང་ཁོ་དབུ་མ་ཐལ་རང་ཐམས་ཅད་ལ་ཁྱད་པར་མེད་པར་གསུངས་པའི་ཕྱིར། ཆགས་ཀྱི་ཡོད་ན། དུས་རྒྱུན་ང་དོགས་གཅོད་དེ་གནང་དགོས་རེད་བ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པར་ཆོས་ཅན། ཡང་། བདེན་པར་གྲུབ་པ་ཁས་ལེན་པར་ཐལ། རྡུལ་ཕྲན་ཆ་མེད་ཁས་ལེན་པའི་ཕྱིར། རེད་བ། རྡུལ་ཕྲན་ཆ་མེད་ཁས་ལེན་པར་ཐལ། རྡུལ་ཕྲན་ཆ་མེད་དེ་དབང་ཤེས་ཀྱི་དམིགས་རྐྱེན་ཡིན་པ་ཁས་ལེན་པའི་ཕྱིར། ཁས་ལེན་པར་ཐལ། ལམ་རིམ་ཆེན་མོ་ལས། ལམ་རིམ་ཆེན་མོ་ཤོག་གྲངས་611་ནང་ལ་འདུག་བ། རྡུལ་ཕྲ་རབ་བསགས་པའི་རེ་རེ་ནི། དབང་ཤེས་ཀྱི་རྒྱུ་དང་། དེ་ཡང་རྫས་ཡོད་དུ་བཞེད་པ་དང་། རྡུལ་ཕྲ་བའི་ཡང་མཐར་ཐུག་པར་བཞེད་པར་སྣང་བས། རྡུལ་ཕྲན་ཆ་མེད་དམིགས་རྐྱེན་དུ་བཞེད་དོ་ཞེས་གསུངས་པས། རྡུལ་ཕྲན་ཆ་མེད་དམིགས་རྐྱེན་དུ་བཞེད་དོ་གསུངས་ན། རྡུལ་ཕྲན་ཆ་མེད་དམིགས་རྐྱེན་བཞེད་པར་ཐལ། རྡུལ་ཕྲན་ཆ་མེད་ཡོད་པར་ཐལ། དབུ་མ་རང་རྒྱུད་པའི་ལུགས་ལ་ཡང་རྡུལ་ཕྲན་ཆ་མེད་ཡོད་པར་ཐལ། རྡུལ་ཕྲན་ཆ་མེད་ཡོད་ན་ཕྱི་ནས་ཆ་མེད་ཀྱི་དངོས་པོ་ཡོད་པར་ཐལ། ཆ་མེད་ཀྱི་དངོས་པོ་ཡོད་ན་ནི་བདེན་པར་གྲུབ་པ་ཁས་ལེན་པར་ཐལ། ཆ་མེད་ཀྱི་དངོས་པོ་ཁས་ལེན་པའི་ཕྱིར། ཁྱབ་པ་ཡོད་པ་དང་ཁྱབ་མེད་ཀྱི་དངོས་པོ་ཁས་ལེན་ན་བདེན་ངེས་ཁས་ལེན་དགོས་པར་འདོད་པ་ལ་ནི་དབུ་མ་ཐལ་རང་ཐམས་ཅད་ལ་ཡང་ཁྱབ་པར་མེད་དོ་ཞེས་གསུངས་པས། ཟེར་དེ་འདྲ་ཡིན་སོང་ཙང་། རྡུལ་ཕྲན་ཁྱབ་མེད་ཁས་ལེན། རྡུལ་ཕྲན་ཁྱབ་མེད་ཁྱབ་མེད་མ་ཡིན། དེ་འདྲའི་ཁྱབ་པ་འཇལ་གྱི་འདུག་བ། ཁྱབ་མེད་ཡིན་གསུངས་ཤིག་གི་མ་རེད་ག་རེ་ཟེར་ནས། དབུ་མ་པའི་ལུགས་ལ་ཡང་ཁྱབ་བྱེད་ཁྱབ་མེད་དངོས་འགལ་ཁྱབ་མེད་ཤེས་བྱ་ལ་མི་སྲིད་པས་ཟེར་ང་ཚོ་འགྲོ་ཚར་བ། ཟེར་ན་དབུ་མ་རྒྱན་ནང་ལ་ག་རེ་ཟེར་བདག་དང་གཞན་མེད་དངོས་རྣམས་དང་། ཡང་དག་པར་ནི་དཔྱད་པ་དུ་མའི་དངོས་དང་བྲལ་བའི་རང་བཞིན་མེད་པའི་གཟུགས་བརྙན་ཞེས་པའི་སྐབས་དུ་ཕྱོགས་ཆོས་སྒྲུབ་པའི་རིགས་པ་བཀོད་ཡོང་དུས་བྱས་ན། བདེན་པར་གྲུབ་པ་གཅིག་ཁེགས་ཏེ། རྟགས་སུ་བཀོད་ཡོང་དུས་ག་ལ་བྱས་ན། ཁྱབ་བྱེད་སྒྲུབ་དགོས་རེད། ཁྱབ་བྱེད་སྒྲུབ་ཡོང་དུས་ག་ལ་བདེན་པར་གྲུབ་པ་གཅིག་ཁེགས་འགྲོ་དགོས་རེད། བྱས་ན་ཁྱབ་བྱེད་སྒྲུབ་སྟངས་དེ་ལ་ཡང་ཅི་བདག་གིས་གོང་དུ་ཞུས་པ་ནང་བཞིན་བྱས་ནས། ཁྱབ་བྱེད་ཁྱབ་མེད་དངོས་འགལ་ཁྱབ་མེད་ཤེས་བྱ་ལ་མི་སྲིད་པའི་རྟགས་ཀྱི་ཐོག་ནས་སྒྲུབ་པ་རེད། བྱས་ན་གཞི་གྲུབ་ནས་ཁྱབ་བྱེད་ཡིན་མི་ཁྱབ་རེད། འོ་དེ་འདྲ་ཅིག་དོགས་གཅོད་གནང་། བྱས་ན་དེ་ཡིན་སོང་ཙང་རྡུལ་ཕྲན་ཁྱབ་མེད་ད་འདི་ལྡན་གྱིས་ཁས་ལེན་གསུང་གི་བྱེད་ཀྱི་འདུག་བྱས་ན་རྡུལ་ཕྲན་ཁྱབ་མེད་ལེགས་ལྡན་འབྱེད་ཀྱི་རྡུལ་ཕྲན་ཁྱབ་མེད་འདོད་སྟངས་དེ་དང་། ཉན་ཐོས་སྡེ་གཉིས་ཀྱི་རྡུལ་ཕྲན་ཁྱབ་མེད་འདོད་སྟངས་སྐོར་ལ་ཡང་ཁྱད་པར་ག་རེ་ཡོད་རེད། སྤྱིར་བཏང་བྱེ་བྲག་སྨྲ་བའི་ལུགས་ལ་ཡང་རྡུལ་ཕྲན་དུ་མ་བཤད་ཡོང་དུས་ག་ལ་རྫས་ཀྱི་རྡུལ་ཕྲ་རབ་དང་བསགས་པའི་རྡུལ་ཕྲ་རབ་གཉིས་གསུང་གི་ཡོད། བྱས་ན་རྡུལ་ཕྲ་རབ་དེ་ལ་ཡང་ཕར་ཁྱད་པར་འབྱེད་ཡོང་ནས་རྫས་ཀྱི་རྡུལ་ཕྲ་རབ་དང་བསགས་པའི་རྡུལ་ཕྲ་རབ་གཉིས། རྫས་ཀྱི་རྡུལ་ཕྲ་རབ་ཟེར་དུས་ག་ལ་རྡུལ་ཕྲན་འདབ་མའི་ཡལ་ག་བ་དེ་ལ་ཡང་རྫས་ཀྱི་རྡུལ་ཕྲ་རབ། ད་རྡུལ་ཕྲན་ཁྱབ་མེད་འདབ་མའི་ཡལ་ག་བ་གཉིས་ཚོགས་ལ་གསུམ་མ་ཚོགས་མཁན་དེ་ལ་ཡང་བསགས་པའི་རྡུལ་ཕྲ་རབ། དེ་ཡང་ཆུང་བ་མཐར་ཐུག་པ་ཡིན་གསུངས་ཡོད་པ་མཛོད་རང་འགྲེལ་ནང་ལོགས་ལ་ཡང་། སྤྱིར་བཏང་འདིའི་ཁ་ཐུག་ལ་ང་ཚོ་མཛོད་ནང་ལོགས་ལ་ཡང་ལུས་ནི་དབང་པོ་མེད་པ་འདབ་མའི་ཕྲ་རྡུལ་རྫས་བརྒྱད་གསུངས་པའི་ཁ་ཐུག་ལ་ཡང་ཉན་ཐོས་སྡེ་གཉིས་ཀྱི་རྡུལ་ཕྲན་ཁྱབ་མེད་འདོད་སྟངས་སྐོར་ལ་གསུངས་ཡོད་རེད། ད་འདི་ལ་ཡང་བྱས་ན་གྲུབ་མཐའ་སྨྲ་སོ་སོ་ཚང་མ་གི་རྡུལ་ཕྲན་འདོད་སྟངས་སྐོར་ལ་ཡང་རྡུལ་ཕྲན་གྱི་ཁྱབ་པ་རྡུལ་ཕྲ་རབ་ཀྱི་ཁྱབ་པ་ག་འདྲ་བཞག་དགོས་ཡོད་མེད་སྐོར་ལ་ཡང་ད་ལྟ་བསྡུས་དོན་ཡིད་ཀྱི་མུན་སེལ་ནང་ལ་གསལ་པོ་བྱས་ནས་གསུངས་ཡོང་གི་ཡོད། འོ་དེ་འདྲའི་གི་ཕར་ཚུར་དོགས་གཅོད་གནང་པ་ཡིན་ན་དོགས་གཅོད་གནང་ཡ་འདུག་དེ་ནི་ད་ལྟ་ང་ཚོ་རྣམ་འགྲེལ་གྱི་སྐབས་སུ་ལ་ཡ། ཆོས་དང་དོན་རིག་གང་ཡིན་སོ་སོར་རིག་མངོན་སུམ་གང་ཡིན་དེ་ཉིད་དུ། དེ་ནི་གང་གིས་དོན་རིག་ཡིན། དེ་འདྲ་ལས་ཡིན་འཁྲུལ་བར་འགྱུར། དེ་ག་ནང་བཞིན་གྱི་ཡིན་ཡང་འཁྲུལ་ཅན་དེ་ཡིན་པས། ད་འདི་གི་རིགས་པ་དེ་ཚོ་ཚང་མ་རྒན་གྱི་བློ་གསལ་དགའ་བྱེད་ནང་མར་བཀོད་ཡོད་ཟེར་ན་ཆ་ཚང་ཀློག་མི་དགོས། ད་དེ་ཡང་མང་དྲགས་ངེས་སོང་ཆགས་ཀྱི་འདུག་འོ་དེ་མྱོང་བ་ཡི་ངོ་བོ་ཉིད། སྒྲུབ་པར་བྱེད་པར་ནུས་མ་ཡིན། གསུང་ཡ་དེ་བྱས། ད་དམིགས་བརྟག་སྐབས་སུ་དེ་དུས་ང་ཚོ་དམིགས་བརྟག་གི་རིགས་པ་དེ་ལ་ཡང་དབང་པོ་རྣམ་པར་རིག་པའི་ཕྲ་རགས་རྡུལ་དག་ཡིན། དེ་མིན་ན་ཞིག་དོན་རྡུལ་བྲལ་མ་ཡིན། དབང་པོ་ཞེས་གསུངས་པ་རེད་བ། རྫས་སུ་མེད་ཅིང་འདོད་པའང་མིན་གསུང་ཡ་གི་རིགས་པ་བཀོད་དགོས་ན་ཕྱི་རོལ་གྱི་གཟུགས་ཆོས་ཅན། རང་འཛིན་དབང་ཤེས་ཀྱི་དམིགས་རྐྱེན་མ་ཡིན་ཏེ། ཕྱི་རོལ་གྱི་རྡུལ་ཕྲ་རབ་དེ་དེ་གི་གཟུང་དོན་མ་ཡིན་པ་གང་ཞིག་རགས་པ་དེ་ཡང་མ་ཡིན་པའི་ཕྱིར་ད་ཚུལ་གསུངས་པ་རེད་བ། ད་དང་པོ་དེ་ལྟར། རྡུལ་ཕྲ་རབ་དེ་མ་ཡིན་པར་ཐལ། རྡུལ་ཕྲ་རབ་དེ་དབང་ཤེས་ཀྱི་རྒྱུ་ཡིན་ཀྱང་དེ་ལ་མི་སྣང་བའི་ཕྱིར། ད་ཡིན་ན་འདི་དབང་ཤེས་འདི་ག་ཟེར་འདི་ཚོ་དེ་ག་རེ་ཁོ་རང་ལ་ཡ་ཐལ་བ་ནང་འགལ་བཏང་པ་རེད་མ་གཏོགས་ལ་ཡ་སེམས་ཙམ་པ་གིས་རྡུལ་ཕྲ་རབ་ཁས་ལེན་གྱི་མ་རེད། དེ་སྐོར་ལ་དོགས་གཅོད་གནང་གི་ཡོད་བ། དེ་ཊཱིཀ་ཆེན་རྩོམ་སྟངས་དང་ཏོག་ཙམ་མི་འདྲ་བ་ཡོང་གི་ཡོད་བ། བྱས་ཙང་རྡུལ་ཕྲན་དེ་ཡང་དབང་པོའི་རྒྱུ་ཡིན་ཀྱང་དེ་ལ་མི་སྣང་བའི་ཕྱིར། ད་ང་ཚོ་ཡང་ལེགས་བཤད་སྙིང་པོ་འདིའི་འོག་གི་ལེགས་བཤད་སྙིང་པོ་ནང་བྱས་པ་ཡིན་ན་དབུ་མ་རང་རྒྱུད་པའི་ཁ་ཐུག་ལ་ཡང་ང་ཚོ་གཟུགས་སྒྲ་ལ་སོགས་པའི་བསགས་པའི་སྐབས་རྡུལ་ཕྲ་རབ་རེ་རེ་བ་ཅིག་དབང་པོ་ཤེས་པའི་གི་དམིགས་རྐྱེན་ཤེས་པ་དེ་དག་ལ་མི་སྣང་བ་མ་ཡིན་གསུངས་པ་རེད་བ། སྨྲ་ཚེ་ནགས་ཚལ་ལ་སོགས་པའི་རིགས་ཐ་དད་ལ་བརྟེན་པའི་འདོད་པ་ཡིན་ལ། དེ་ནི་རྫས་སུ་མེད་ཅིང་རྟེན་གཅིག་ལ་བརྟེན་པའི་རིགས་མཐུན་པའི་རྡུལ་ཕྲ་རབ་རྣམས་ནི་བསགས་པ་ཡིན། དེ་ཡང་དེ་བཞིན་དུ་བུམ་པ་ལ་སོགས་པ་ཡང་ཡིན་པས་དེ་ནི་རྫས་སུ་ཡོད་དོ་གསུངས་པ་རེད་བ། དེ་ལ་དེའི་ཁ་ཐུག་ལ་བྱས་པ་ཡིན་ན་ཡང་། གཟུགས་ཕྲ་རགས་ལ་སོགས་པའི་བསགས་པའི་སྐབས་རྡུལ་ཕྲ་རབ་རེ་རེ་བ་དེ་དབང་པོ་ཤེས་པའི་གི་དམིགས་རྐྱེན་ཡིན་པས་དེ་དག་དེ་ལ་མི་སྣང་བ་མ་ཡིན་གསུངས་པ་རེད་བ། ད་ཡང་འདི་ལྟར་ང་ཚོ་འདིའི་ཁ་ཐུག་ལ་ཕར་སེམས་ཙམ་པ་གི་ཉན་ཐོས་སྡེ་གཉིས་ལ་ཡང་ད་ལྟ་ག་ཟེར་དགོས་རེད། ཕྲ་རབ་གཟུང་དོན་ཡིན་པ་འགོག་ཡོང་དུས་དམིགས་རྐྱེན་འགོག་ཡོང་དུས་ག་ལ་བྱས་ན་རིགས་པ་འདི་བཀོད་ཡོང་གི་འདུག་བྱས་ཙང་རྒྱུ་ཡིན། རྡུལ་ཕྲན་དེ་དབང་པོ་དབང་མངོན་གྱི་རྒྱུ་ཡིན་ཀྱང་དེ་ལ་མི་སྣང་ཡིན། དཔེར་ན་ང་ཚོ་དབང་པོ་ཞིག་ལ་རེད་བ། རྡུལ་ཕྲན་དབང་པོ་རྣམ་པར་རིག་པའི་རྒྱུ། བྱས་ཙང་དབང་པོ་དེ་དབང་པོ་ཤེས་པའི་གི་རྒྱུ་རེད་དེ། ཡིན་ན་ཡང་ཁོ་སྣང་གི་མ་རེད། མི་སྣང་བ་ཡིན་སོང་ཙང་དེ་གི་དམིགས་རྐྱེན་མ་རེད་ཟེར་དུས་ཡང་། སེམས་ཙམ་པ་ལུགས་ལ་བྱས་ན་དབང་པོ་ཤེས་ལ་མི་སྣང་ན་དབང་ཤེས་ཀྱི་དམིགས་རྐྱེན་མ་ཡིན་པའི་ཆགས་ཀྱི་མ་རེད་བ། བྱེད་སྟངས་བྱས་ན། ག་རེ་ཟེར་ཏེ་དབང་ཤེས་སྐྱེད་བྱེད་ཀྱི་སྐྱེ་ནུས་ཀྱི་བག་ཆགས་དེ། སྐྱེ་ནུས་ཀྱི་བག་ཆགས་དེ་ལ་ཡང་དབང་ཤེས་ཀྱི་དམིགས་རྐྱེན་བཞག་པ་རེད་བ། སྔོན་པོ་དེ་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་བཏགས་པ་བ་དང་དེའི་སྐྱེ་ནུས་ཀྱི་བག་ཆགས་དེ་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་མཚན་ཉིད་པ་བཞག་ར། བྱས་ན་ང་ཚོ་གྲུབ་མཐའ་འོག་མ་དང་འདྲ་གི་ཡོད་མ་རེད། འདི་འདྲའི་སྐོར་ལ་ཡང་ཕར་དོགས་གཅོད་གནང་རྒྱུ་འདུག་རྡུལ་ཕྲན་དེ་དབང་པོ་དབང་མངོན་གྱི་རྒྱུ་ཡིན་ཀྱང་དེ་ལ་མི་སྣང་ཡིན་ཕྱིར། དཔེར་ན། ག་རེ་ཟེར་དགོས་རེད། མིག་དབང་དེའི་དངོས་རྒྱུ་ཡི་དམིགས་རྐྱེན་མ་ཡིན་པ་བཞིན་ནོ་རྟགས་དུ་བཀོད་པ་རེད་བ། གཉིས་པ་དེ་ལ་ཡང་རགས་པ་དེ་ད་གཟུང་དོན་མི་རུང་སྟེ་དེ་རྫས་སུ་མེད་པའི་གསུངས་པ་རེད། དེ་ལ་འདི་ཡིན་སོང་ན་རགས་པ་དེ་རྫས་སུ་མེད་སྟངས་ག་རེ་རེད། འོ་དེ་འདྲའི་སྐོར་ལ་ཡང་དོགས་གཅོད་གནང་རྒྱུ་འདུག་ད་ཐེག་བསྡུས་སྐབས་སུ་ལ་ཡང་རིགས་པ་གསུམ་པོ་དེ་ད་ལྟ་ང་ཚོ་དགོངས་པ་རབ་གསལ་ནས་བཀོད་ཡོད་པ་ནང་བཞིན་བྱས་ནས། སད་དུས་ཀྱི་སྣང་ཤེས་ཆོས་ཅན། ཕྱི་རོལ་དུས་ཀྱི་སྟོང་དེ་སྣང་ཤེས་ཡིན་པའི་ཕྱིར། དཔེར་ན་རྨི་ལམ་གྱི་སྣང་ཤེས་བཞིན་གསུངས་ཡང་ད་ང་ཚོ་ནད་སོགས་དེ་བཞིན་རྨི་ལམ་གཟུགས་བརྙན་སྣང་བ་གཉིས་པོ་ཡང་དམིགས་པ་ཡོད་པ་མིན་དེ་ལ་དམིགས་པ་རུང་ཕྱིར་རོ་གསུངས་པའི་ཁ་ཐུག་ད་རྟགས་གསུམ་དུ་བཀོད་པ་རེད་བ། དཔེར་ན་རྨི་ལམ་གྱི་སྣང་ཤེས་བཞིན། སད་དུས་ཀྱི་སྣང་ཤེས་ཀྱི་དམིགས་པའི་ཡུལ་ཆོས་ཅན། ཕྱི་རོལ་དུས་ཉིད་སྣང་ཡང་དེ་མ་གྲུབ་པའི་རྫུན་པ་ཡིན་ཏེ་ཡུལ་ཡིན་པའི་ཕྱིར། དཔེར་ན་རྨི་ལམ་གྱི་ཤེས་པ་བཞིན། ཀུན་བྱང་གི་རྗེས་གཞན་དབང་ཆོས་ཅན། ཆོས་རང་བཞིན་གྱིས་མེད་ན་ཆོས་ལ་བརྟེན་པའི་གི་སྣང་བྱང་གི་ཆོས་ཐམས་ཅད་ མེད་པར་འགྱུར་ཏེ། དེ་མེད་ན་ཁྱོད་ཀྱང་མེད་པའི་ཕྱིར། དཔེར་ན་རུས་སྦལ་གྱི་ཨ་ནི་སྤུ་ཡིས་གོས་བཞིན་གསུངས་པ་རེད་བ། འོ་འདི་སྐབས་སུ་ཐེག་བསྡུས་དང་ལ་བྱེད་པ་ཡིན་ན། འདོད་སྲེད་འདུ་བྱེད་རྨི་ལམ་དང་། གཟུགས་བརྙན་རྣམ་པ་གཉིས་པ། དམིགས་པ་ཡོད་པ་མ་ཡིན། ད་དེ་དཔེ་དེ་རེད་བ། དཔེ་དེ་ལས་ག་ཟེར་དགོས་རེད། འདས་མ་འོངས་བློ་ལ་ཡང་སྣང་བ་དང་། དེ་བཞིན་དུ་ད་ང་ཚོ་ལ་གླང་པོ་ཆེ་ཆུ་ཁྲིད་པར་སྣང་བ་དེ་བྱེད། ཨ་ནི་རྨི་ལམ་དེ་བྱེད། ཨ་ནི་གཟུགས་བརྙན་བྱེད། འོ་ད་འདུག་སེ་བྱས་ནས་གཟུགས་བརྙན་དང་འདི་ག་ལྟར་དཔེ་བྱས་པ་ཡིན་ན། རང་རིག་གིས་ནི་བཀྲ་ཤིས་མཛད་པར་སྣང་ཡང་། དེ་ལྟའི་སྣང་བ་དེ་དུ་མ་གྲུབ་པ། མི་སྡུག་པའི་ཏིང་ངེ་འཛིན་ལ་ས་གཞི་ཀེང་རུས་ཀྱིས་ཁྱབ་པར་སྣང་བ་དེ་དུ་མ་གྲུབ་པ་རྣམས་དཔེ་ཡིན་པར་གསུངས་པའི་ཕྱིར་རོ་གསུང་གི་འདུག་བ། དེ་ནས་ང་ཐེག་བསྡུས་སྐབས་སུ་འོ་ད་འདུག་སེ་བྱེད་དུས་སྐབས་ལ་ཡང་། ད་ལྟ་ང་ཚོ་འདི་ཁ་ཐོག་ལ། ལེགས་བཤད་སྙིང་པོ་འདི་ཁ་ཐོག་ལ་ཡང་ད་གི། ཐེག་བསྡུས་སུ་རྨི་ལམ་གཟུགས་བརྙན་ལ་སོགས་པའི་རིགས་པར་བྱེད། ཉི་ཤུ་པའི་མདོ་ཆགས་མེད་འགོག་པའི་རིགས་པར་བྱེད། ཆོས་ཀྱི་གྲགས་པའི་གཟུགས་འཛིན་མཚན་ཉིད་ཅི་ལ་འདྲ་ཡང་འགོག་པའི་རིགས་པ་དང་། ཕྱོགས་གླང་གིས་རྡུལ་འདུས་པ་ཕྲ་རགས་གཟུགས་དོན་ཡིན་པར་འགོག་པའི་རིགས་པ། འོ་འདི་གསུངས་ཡོང་གི་ན་ཤུ་ན་དེ་ཡིན་པ་ཡིན་སོང་ཙང་། འདིའི་ཁ་ཐོག་ལ་ཡང་། ཕྱི་རོལ་ཡུལ་ལ་ལྟོས་པའི་གཟུང་འཛིན་རྫས་གཞན་འགོག་པའི་རིགས་པ་གསུངས་ཡོང་དུས་ག་ལ་ལེགས་བཤད་སྙིང་པོ་ནང་ལོགས་ལ་ཡང་། ཚད་མ་རྣམ་འགྲེལ་དང་ཚད་མིན་རྣམ་ངེས་སྐབས་སུ་གསུངས་པའི་གི་ལྷན་ཅིག་དམིགས་ངེས་ཀྱི་རྟགས་སྦྱོར་བ། ང་ཚོ་ལྷན་ཅིག་དམིགས་པ་ངེས་པའི་ཕྱིར། ཁོ་དང་དེ་ལས་གཞན་མ་ཡིན་གསུངས་ཡག་གི་ལྷན་ཅིག་དམིགས་ངེས་ཀྱི་རྟགས་དེ་འདི་སྐབས་དུ་ལ་ཡང་ཕྱི་རོལ་ཡུལ་ལ་ལྟོས་པའི་གཟུང་འཛིན་འགོག་ཡོང་དུས་འདི་སྐབས་དུ་མ་བསྟན་པའི་རྒྱུ་མཚན་ག་རེ་ཟེར་དེ་ཡང་དོགས་གཅོད་གནང་བསྡད་ཀྱི་འདུག་བ། ཡང་ཁ་ཤས་ཀྱིས་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱི་རྣམ་གཞག་བཤད་པ་ལ་ཡང་རང་རིག་འདོད་དགོས་ཀྱི་རེད་ཟེར་ན། དེ་ཡིན་སོང་ན་ཐོགས་མེད་སྐུ་མཆེད་ཀྱི་གཞུང་ལས་རང་རིག་འདོད་ཚུལ་གསལ་ཁ་མེད་པ་ཡིན་སོང་ན། དེའི་ཆ་ནས་ཡང་གཞུང་འདིའི་སྐབས་དུ་ལ་ཡང་སྤྱིར་བཏང་ལྷན་ཅིག་དམིགས་ངེས་རྟགས་ཀྱིས་གཟུང་རྫས་གཞན་གྱིས་སྟོང་པ་སྒྲུབ་པའི་རིགས་པ་དེ། སྔོན་པོ་དང་སྔོ་སྣང་དབང་ཤེས་རྫས་གཞན་གྱིས་སྟོང་སྟེ་ལྷན་ཅིག་དམིགས་ངེས་ཡིན་པའི་རྟགས་དེ་ཆོས་མཐུན་འགོག་པའི་རིགས་པ་དངོས་སེམས་ཙམ་པ་ལུགས་ལ་ཆགས་ཀྱི་ཡོད་རེད། ཡིན་ནའི་གཞུང་འདི་མ་གསུང་དགོས་ཡ་རྒྱུ་མཚན་ག་རེ་བྱས་ན་དེའི་ཆ་ནས་མ་གསུངས་པ་རེད་ཟེར། དེ་འདྲའི་གི་ཡང་གསུང་སྟངས་ཡོང་ཕྱིར་དེའི་ཐོག་ལ་ཡང་འགྲེལ་པ་ཁག་ད་ཁ་གསལ་པོ་མཇལ་མ་ཚར་དེ། ཡིན་ནའི་དུས་རྒྱུན་དོགས་གཅོད་དེ་འདྲ་གནང་གི་འདུག་བ། དོགས་གཅོད་གནང་ཡ་འདུག་ད་ཡང་འདི་ཁ་ཐོག་ལ་ཡང་རྙེད་དོན་གྱི་དྲང་ངེས་ནང་ལོགས་ལ་ཡང་ཆོས་མཐུན་འགོག་པའི་རིགས་པ་འགོད་ཚུལ་དེ་ལ་ངས་འདི་མ་གཞི་ཀློག་ཙམ་བྱས་པ་ཡིན་ན། འདི་འདྲ་གསུངས་འདུག་དགུ་པ་ཆོས་མཐུན་འགོག་ཚུལ་གྱི་རིགས་པ་ནི། ཕྱི་རོལ་ཞེས་སོགས་ཀྱི་དོན་ནི་གཞན་དབང་ཕྱི་རོལ་དོན་དུ་སྣང་ཡང་དེར་མེད་དེ། རྨི་ལམ་གྱི་ལྟར་སྣང་ཡང་ལྟར་མེད་ཅིང་། མེ་ལོང་ནང་གི་གཟུགས་བརྙན་གྱི་ཞལ་བཞིན་གཟུགས་བརྙན་དུ་སྣང་ཡང་ཞལ་བཞིན་དུ་མེད་པའི་ཕྱིར། ཐེག་བསྡུས་ལས་བཤད་པའི་ཚུལ་ལོ། ཐེག་བསྡུས་ལས་བཤད་པའི་རིགས་པ་དེ་རེད་འདུག་བ། ད་ད་གིན་ང་ཚོ་བཀོད་པ་ནང་བཞིན་བྱས་ནས། འདོད་སྲེད་འདུ་བྱེད་རྨི་ལམ་གཟུགས་བརྙན་རྣམ་པ་གཉིས་པོ་དམིགས་པ་ཡོད་པ་མ་ཡིན་ཏེ། དེ་ལ་དམིགས་པ་རུང་ཕྱིར་རོ་ཟེར་དེ་གཅིག་གཅིག་ད་རིགས་པ་ཡང་བསྐྱར་མར་བཀོད་ཡོང་དུས་ཆོས་མཐུན་མེད་དེ། ཆོས་མཐུན་རྡུལ་ཕྲན་ད་ང་ཚོ་ད་ལྟ་དེ་རེད་བ། ཉི་ཤུ་པའི་རྡུལ་ཆ་མེད་འགོག་པའི་རིགས་པ་དེ་ལ་ཡ། ཆོས་མཐུན་མེད་དེ། ཆོས་མཐུན་རྡུལ་ཕྲན་ཡང་མེད། རགས་པ་ཡང་མེད་པའི་ཕྱིར། དང་པོ་གྲུབ་སྟེ་རྡུལ་ཕྲན་དུ་མེད་དེ། ཆ་མེད་ཀྱི་རྡུལ་ཕྲན་མེད་པའི་ཕྱིར་ཏེ། དབུས་རྡུལ་ལ་ཡང་ཕྱོགས་ཆོས་ཀྱི་རྡུལ་གྱིས་བསྐོར་ཏེ། གནས་པའི་ཚེ་དབུས་རྡུལ་དང་ཕྱོགས་ཆོས་ཀྱི་རྡུལ་རྣམས་འདར་འབྱར་གྱི་ཚུལ་དུ། ག་ཟེར་བའི། འདར་མ་འབྱར་ཀྱང་བསྐོར་བ་དང་བཅས་ཀྱང་བར་མེད་ཀྱི་ཚུལ་དུ་གནས་པ་མ་ཡིན་པའི་ཕྱིར་རོ། རྟགས་སོགས་དང་པོར་མ་གྲུབ་སྟེ། དབུས་རྡུལ་ལ་ཡང་ཕྱོགས་ཆོས་ཀྱི་རྡུལ་གྱིས་བསྐོར་བའི་ཚེ་རྡུལ་དེ་རྣམས་ཆ་ཐམས་ཅད་ནས། ཞེ་ན་གཞིར་ན་དེ་རྣམས་ནི་གོང་གཅིག་ཏུ་གནས་དགོས་པས་རྡུལ་གྱི་གོང་བུ་རྡུལ་ཙམ་དུ་འགྱུར་དགོས། ད་ང་ཚོ་ད་གིན་ལ་གོང་བུ་བ་རྡུལ་ཙམ་འགྱུར་སོང་ཡང་དེ་རུ་འགྱུར་དགོས། ཆ་གཅིག་བཞག་ལས་ཆ་གཞན་མ་བཞག་ན་རྡུལ་དེ་རྣམས་ཆ་བཅས་ཡིན་དགོས་ཞེ་ན། དེ་ཡིན་སོང་ན་ཆ་བཅས་ཡིན་པར་ཐལ། ཤར་ལ་རེག་པའི་ཆ་དེ་ལྷོ་ནུབ་ཚུར་ལ་མ་རེག་པའི་ཆ་ཡོད་པས་དེ་ཡིན་ན་ཆ་བཅས་ཆགས་འགྲོ་གི་འདུག་གསུང་དགོས་ར། ཡིན་དགོས་ཤིང་། རྡུལ་དེ་རྣམས་ཆ་མེད་ཡིན་པའི་ཕྱིར་རོ། རྟགས་ཁས་བླངས། དབུས་རྡུལ་ལ་ཡང་ཕྱོགས་ཆོས་ཀྱི་རྡུལ་གྱིས་བསྐོར་བའི་ཚེ་རྡུལ་རྣམས་བར་སྟོང་དང་བཅས་པ་གནས་པ་མ་ཡིན་ཏེ། དེ་ལྟར་གནས་ན་རྫ་བུམ་གྱི་ཆུ་སྐྱོར་མི་ནུས་པའི་སྐྱོན་ཡོད་པའི་ཕྱིར་རོ། དེ་བཞིན་དུ་དབུས་རྡུལ་ལ་ཡང་ཕྱོགས་ཆོས་ཀྱི་རྡུལ་གྱིས་བསྐོར་ཏེ་གནས་པའི་ཚེ་རྡུལ་དེ་ཡང་འདར་མ་འབྱར་ཞིང་བར་སྟོང་དང་བཅས་པ་ཡང་མ་ཡིན་པར་རྡུལ་དེ་རྣམས་བར་མེད་ཀྱི་ཚུལ་དུ་གནས་པས་ཆ་མེད་ཀྱི་རྡུལ་མ་ཡིན་ཏེ། དབུས་རྡུལ་ལ་ཡང་ཕྱོགས་ཆོས་ཀྱི་རྡུལ་གྱིས་བསྐོར་བའི་ཚེ་དབུས་རྡུལ་གྱི་ཤར་རྡུལ་ལ་ཡང་ལྟ་བའི་ངོས་དེའི་ནང་རྡུལ་ལ་ལྟ་ན་ཤར་རྡུལ་དང་ནང་རྡུལ་གོ་གཅིག་ཏུ་འགྱུར། མི་ལྟ་ན་དབུས་རྡུལ་ཆ་བཅས་སུ་འགྱུར་ཏེ། དེ་ལ་ཡང་ཤར་རྡུལ་ལ་ཡང་ལྟ་བའི་གི་ཆ་གཅིག་དང་ནང་རྡུལ་ལ་མ་ལྟ་བའི་ཆ་གཉིས་ཡོད་ཅིང་། འོ་དུ། དེ་ལ་ཡང་ནང་རྡུལ་ལ་ལྟ་བའི་ཆ་དང་ཤར་རྡུལ་ལ་ལྟ་བའི་ཆ་གཉིས་ཡོད་པའི་ཕྱིར་རོ། དེ་ལྟར་ཡང་། འོ་ད་འདུག་སེ་བྱས་ནས་རིགས་པ་དེ་བཀོད་འདུག་ནང་ལ་མང་པོ་ཅིག་ནི་ཆ་ཚང་ཀློག་མི་དགོས་ཤིག་ད་ང་ཚོ་རྣམ་འགྲེལ་སྐབས་སུ་ཆོས་མཐུན་འགོག་ཚུལ་དེ་མཚན་ཉིད་ཅི་ལ་འདྲ་ཡང་འགོག་པའི་རིགས་པ་དེ་མདོར་བསྡུས་ན། སྔོན་པོ་ཕྱི་དོན་མ་ཡིན་ཏེ། སྔོན་པོ་སྔོ་འཛིན་མངོན་སུམ་གྱི་གཟུང་དོན་མ་ཡིན་པའི་ཕྱིར་ཏེ་གསུངས་ཀྱི་འདུག་དེ་སྔོ་འཛིན་མངོན་སུམ་རང་འདྲ་ཡི་རྣམ་པར་གཏོད་བྱེད་མ་ཡིན་པའི་ཕྱིར་ཏེ། སྔོན་པོ་དེ་སྔོན་པོ་འཛིན་པའི་སྣང་བའི་མངོན་སུམ་ལ་ཡང་རང་འདྲ་ཡི་རྣམ་པ་གཏད་ན་སྔོན་པོ་འཛིན་པ་གཏད་ན་སྔོན་པོ་འཛིན་པ་ཡིན་དགོས། དེ་སྔོན་པོ་མི་འཛིན་པའི་སྣང་བའི་མངོན་སུམ་ལ་རང་འདྲ་ཡི་རྣམ་པ་གཏད་ན་སྔོན་པོ་མི་འཛིན་པ་ཡིན་དགོས་པས་གང་ཞིག་སྔོན་པོ་དེ་འཛིན་མི་འཛིན་གཉིས་ཀ་མ་ཡིན་པའི་ཕྱིར། དེ་ལྟར་ཡང་རྣམ་འགྲེལ་ལས། ངེས་པའི་བདག་ཉིད་རང་ངོས་མ་ཡིན་དོན་མེད་བདག་རྒྱུན་ཕྱིར། ཞེས་གསུངས་སོ། གལ་ཏེ་སྔོན་པོ་ལས་ སྐྱེ་ཞིང་སྔོན་པོ་དང་འདྲ་བའི་ཤེས་པ་དེ་སྔོན་པོ་གཟུང་དོན་དུ་བྱས་ན། བྱས་ནས་མྱོང་བའི་མཚན་ཉིད་པ་ཡིན་ནོ་ཞེ་ན། ད་འདི་ག་ཐོག་ལ་ཡང་འདིར་བཞག་ལྷ་དབང་བློ་ཡི་ལྟར་ན། སྔོ་འཛིན་མངོན་སུམ་གྱིས་དྲངས་པའི་སྔོན་པོ་ངེས་པའི་ངེས་ཤེས་ཆོས་ཅན། སྔོ་འཛིན་མངོན་སུམ་གཟུང་དོན་དུ་བྱས་ནས་མྱོང་བར་ཐལ། སྔོ་འཛིན་མངོན་སུམ་ལས་སྐྱེ་ཞིང་དེ་དང་འདྲ་བའི་ཤེས་པ་ཡིན་པས་ཁྱབ་པ་འདྲེས། ད་འདི་སྐབས་ཆོས་མཆོག་གི་འགྲེལ་པ་བཀོད་སྟངས་བྱས་ན་སྔོ་འཛིན་ཕྱི་མ་དེ་ཆོས་ཅན། སྔོ་འཛིན་སྔ་མ་མྱོང་བྱེད་དུ་ཐལ། སྔོ་འཛིན་སྔ་མ་ལས་སྐྱེ་ཞིང་འདྲ་བའི་ཤེས་པ་ཡིན་པས་ཁྱབ་པ་ཁེགས། ཕྱོགས་གླང་གི་ཞེས་ད་ཕྱོགས་གླང་གི་ད་ནི་ང་ཚོ་ཕྲ་རབ་ག་རེ་ཟེར་དགོས་རེད། ཕྲ་རབ་གཟུང་དོན་ཡོད་པ་འགོག་པའི་རིགས་པ་དེ་ར་དམིགས་མཐའ་ལས་སྔོན་པོ་རྣམ་པར་རིག་པའི་རྒྱུ། ཕྲ་རབ་རྡུལ་དག་ཡིན་དེ་མེད་ན་ཅི་དོན་ཡོད་ན། རྡུལ་བྲལ་མ་ཡིན་དབང་པོ་རྫས་སུ་མེད་ཅིང་འདོད་པའང་མིན་གསུངས་ཡང་དོན་ནི། སྔོན་པོ་སྔོ་འཛིན་མངོན་སུམ་གྱི་དམིགས་རྐྱེན་དང་དེའི་གཟུང་དོན་མ་ཡིན་ཏེ། སྔོན་པོ་རྡུལ་རེ་རེ་བ་དང་སྔོ་རྡུལ་དུ་མ་འདུས་པ་གཉིས་ཀ་སྔོ་འཛིན་གྱི་དམིགས་རྐྱེན་མ་ཡིན་པའི་ཕྱིར་ཏེ། ཚུར་མཐོང་གི་སྔོ་འཛིན་མངོན་སུམ་ལ་སྔོན་པོ་རགས་པ་སྣང་ཡིན་ལ། རྡུལ་ཕྲན་རེ་རེ་བ་ངེས་ཤིང་འདྲེན་ནུས་ཀྱི་སྔོ་འཛིན་མི་སྣང་ཞིང་། སྔོ་རྡུལ་རེ་རེ་བ་ཡང་རགས་པའི་རྣམ་པ་གཏོད་པའི་ནུས་པ་མེད་ཅིང་། རྡུལ་དུ་མ་འདུས་པ་དེ་རྫས་ཡོད་མ་ཡིན་པའི་ཕྱིར་རོ། ཞེས་གཞན་ལུགས་བཀག་ནས་རང་ལུགས་ལ་ཚུར་མཐོང་གི་སྔོ་འཛིན་མངོན་སུམ་གྱི་དེ་མ་ཐག་རྐྱེན་གྱི་སྟེང་གི་སྔོ་འཛིན་མངོན་སུམ་སྔོན་པོ་ཡི་སྣང་དོན་དུ་སྐྱེད་བྱེད་ཀྱི་ནུས་པ་དེ་སྔོ་འཛིན་མངོན་སུམ་གྱི་དམིགས་རྐྱེན་ཡིན་ཞིང་། སྔོ་འཛིན་མངོན་སུམ་ལ་དུས་མཉམ་དུ་སྐྱེས་པའི་སྔོན་པོ་དེ་ལ་སྔོ་འཛིན་མངོན་སུམ་གྱི་སྣང་བའི་དམིགས་རྐྱེན་ཞེས་བྱ་ཡིན། དེ་ལ་ཡང་སྣང་བ་མཚན་ཉིད་པ་དང་དམིགས་རྐྱེན་བཏགས་པའི་དབང་དུ་བྱས་སོ་གསུང་གི་འདུག་དེ་སྐད་དུ་ཡང་ནུས་པ་ཉིད་ཀྱིས་རིམ་གྱིས་སྐྱེད་བྱེད་པ་མི་འགྲུབ་ཕྱིར་ན་རྐྱེན་གསུངས། ད་དེ་འདྲའི་གི་མ་རིགས་པ་དེ་ཚོ་བཀོད་གནང་ཤག